མ་ཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཆོ་ག་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བླ་མ་ངོ་མཚར་སྤྲུལ་པའི་སྐུ། རྒྱ་གར་ཡུལ་དུ་སྐུ་འཁྲུངས་ཐུགས་བསམ་མཛད། བལ་ཡུལ་ཞལ་ཟས་སྤྲུལ་པ་དུ། ཨོ་རྒྱན་ཡུལ་དུ་སྐུ་བྱོན་འགྲོ་དོན་མཛད། ཐུགས་ཀྱི་དོན་ལ་ཚུན་ཆད་ལ། བརྩེ་བའི་སྟོབས་སུ་ལམ་སྣ་དྲོངས། དགོངས་པའི་སྟོབས་ལ་དངོས་གྲུབ་སྩོལ། ནུས་པའི་སྟོབས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་ཡི་ངོ་མཚར་མཐོང་བའི་ཚེ། གཡས་པས་རལ་གྲིའི་ཕྱག་རྒྱ་མཛད། གཡོན་པས་འགུགས་པའི་ཕྱག་རྒྱ་མཛད། ཕྱག་དྲིལ་ཞལ་ཟས་སྤྱན་ལ་གཟིགས། རྒྱལ་བའི་དོན་མཛད་འགྲོ་བའི་མགོན། ཐུགས་ཀྱི་སྟོབས་ལ་ཚུན་ཆད་ལ། བརྩེ་བའི་སྟོབས་སུ་ལམ་སྣ། དགོངས་པའི་སྟོབས་ལ་དངོས་གྲུབ་སྩོལ། ནུས་པའི་སྟོབས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཆོས་རིན་ཆེན་སེམས་དཔའི་ཚུལ། སྐུ་གསུམ་འོད་ཟེར་མདོག་དང་། ཕྱག་གཡས་གཏེར་ནི་གླེགས་བམ་བསྣམས། གཡོན་པས་ཕུར་པའི་པོ་ཏི་བསྣམས། ཕྱག་དམར་ཕྱག་ན་ཐབས་སུ་འཁྱིལ། ཡང་ལེ་ཆོས་ཀྱི་པཎྜི་ཏ། ཐུགས་ཀྱི་སྟོབས་ལ་ཚུན་ཆད་ལ། བརྩེ་བའི་སྟོབས་སུ་ལམ་སྣ། དགོངས་པའི་སྟོབས་ལ་དངོས་གྲུབ་སྩོལ། ནུས་པའི་སྟོབས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཆོས་དམ་ལ་འདོགས་པའི་ཚེ། དྲི་མེད་གནས་མཆོག་ཉམས་རིག་རྒྱ་གར་བལ་ཡུལ་ས་མཚམས་སུ། ཚུན་ཆད་ལ་ནི་བྱོན་པའི་ཚེ། གྲུ་གསུམ་བུ་ངའི་བསྟན་པའི། མེ་ཏོག་པདྨ་སྐལ་ཡངས་ཀྱི། ཆུ་མིག་ཚངས་སྤྱོད་བདུད་རྩི་ཆུ། བདེ་ལྡན་དེ་ཡི་གནས་མཆོག་སྐྱེས་མཆོག་ཚུལ་བཟང་ཆོས་གོས་གསོལ། ཕྱག་གཡས་ལོངས་སྤྱོད་རྩེ་དགུ་བསྣམས། གཡོན་པས་རིན་ཆེན་ཟ་མ་རབ་བཏགས་བདུད་རྩི་ནང་དུ་བསྡམས། མཁའ་འགྲོ་དམ་ཅན་དམ་ལ་བཏགས། ཡུལ་དང་ཞལ་ཟས་དངོས་གྲུབ་བརྙེས། ཐུགས་ཀྱི་སྟོབས་ལ་ཚུན་ཆད་ལ། བརྩེ་བའི་སྟོབས་སུ་ལམ་སྣ་དྲོངས། དགོངས་པའི་སྟོབས་ལ་དངོས་གྲུབ་སྩོལ། ནུས་པའི་སྟོབས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། རྒྱལ་བའི་བསྟན་པ་རྩོད་པའི་ཚེ། གཡའ་རི་ནགས་ལ་སྤྲུལ་པ་འཐེན། ཉིན་པར་ནམ་མཁའི་དབྱིངས་སུ་སྤུངས། རྡོ་རྗེ་མཚོན་གྱི་ལུང་ཞིང་སྤྲུལ། སྤྲུལ་ཞིང་ཙན་དན་ནགས་སུ། མེ་འབར་འཁྲི་ཤིང་མཚོ་ཡང་སྐམ། སྲིད་ཀྱི་མུ་སྟེགས་ས་གོ་ཟད། ཡ་ཆ་ནག་པོའི་རྡུལ་དུ། འགྲན་བྱ་དོན་མེད་དུ་སྐྱེ་ཞིང་། ཐུགས་ཀྱི་སྟོབས་ལ་ཚུན་ཆད་ལ། བརྩེ་བའི་སྟོབས་སུ་ལམ་སྣ་དྲོངས། དགོངས་པའི་སྟོབས་ལ་དངོས་གྲུབ་སྩོལ། ནུས་པའི་སྟོབས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི། སྲིན་པོ་ཁ་གནོན་མཛད་པའི་ཚེ། ཆོས་སྐྱོང་སྤྲུལ་སྐུ་རྒྱ་ལ་བྱོན། ཡ་མཚན་སྲིད་གསུམ་ཁ་དོག་ལས། མཚན་སྤྲུལ་དབུ་སྐྲ་སེར་ལ། ཀུན་སློང་སྒྱུ་འཕྲུལ་ལེན་པའི་ཚེ། རིན་ཆེན་རྒྱན་ཆ་སྣ་ཚོགས་གསོལ། ཕྱག་གཡས་དཀར་པོའི་ཕུར་པ། བདུད་དང་སྲིན་པོ་ཁ་གནོན་མཛད། གཡོན་པས་སེང་ལྡེང་ཕུར་པ་བསྣམས། མི་རྒོད་པོ་ལ་སྲུང་སྐྱོབ་མཛད། མགུལ་ན་ལྕགས་ཀྱི་ཕུར་པ་བསྣམས། ཡུལ་དང་ལྷ་དང་གཉིས་སུ་མེད། གཉིས་མེད་སྤྲུལ་སྐུ་འཛམ་གླིང་རྒྱན། ཐུགས་ཀྱི་སྟོབས་ལ་ཚུན་ཆད་ལ། བརྩེ་བའི་སྟོབས་སུ་ལམ་སྣ་དྲོངས། དགོངས་པའི་སྟོབས་ལ་དངོས་གྲུབ་སྩོལ། ནུས་པའི་སྟོབས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི། འབྲི་ཡི་ཡུལ་དུ་དགོངས་པའི་ཚེ། མེ་དཔུང་ཞལ་གྱི་ས་གཞི་ལ། འདབ་ཆགས་གང་གི་ཚོགས་རྣམས། པདྨ་གདན་དུ་སྲིད་གསུམ་འདྲ། པདྨ་ནང་ན་དགོངས་པ་མཛད། མཚན་ཡང་པདྨ་འབྱུང་གནས། རྫོགས་པའི་སངས་རྒྱས་དངོས་སུ་མཛད། དེ་འདྲ་སྤྲུལ་སྐུ་ཡ་མཚན་གྱི། ཐུགས་ཀྱི་སྟོབས་ལ་ཚུན་ཆད་ལ། བརྩེ་བའི་སྟོབས་སུ་ལམ་སྣ་དྲོངས། དགོངས་པའི་སྟོབས་ལ་དངོས་གྲུབ། ནུས་པའི་སྟོབས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བོད་ཀྱི་ཉི་མ་མཛད་པའི་ཚེ། དད་ལྡན་འགྲོ་བ་འདྲེན་པའི་དཔལ། གང་ལ་གང་འདུལ་སྐུ་སྟོན་ནས། ཡི་ལ་དུ་དང་། དགྲ་ལྷའི་དགེ་བསྙེན་དང་ལ། ཡིད་ནི་མཚར་བའི་ཚ་ཤེལ་དང་། ལྷ་ཡི་དགེ་བསྙེན་དྲེགས་པ་ཅན། 21དང་ལ་དང་། མོ་ཡན་དེ་ཡི་ཚངས་ཕྲན་དང་། དགེ་སློང་བཞི་ལ་དངོས་གྲུབ་གནང་། ཁྱད་པར་འཕགས་པ་རིག་འཛིན་མཆོག་ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་བློ་སྣ་དྲོངས། གུས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཕག་མོ་དུང་གི་དཔའ་ཐུལ་དང་། བརྟན་མ་12དང་ལ། བེ་ཡ་ཀ་ལུ་ལ་དུ་དང་། གོང་དཀར་ཞྭ་མིག་དང་ལ་དང་། ལ་ཤ་ལ་བའི་སྙིང་ཁྲག་དང་། ལོང་ལ་ཡང་ཞུ་དང་ལ། ཧེ་པ་ར་ཡི་ཡོངས་གོ་དང་། ལྷ་སྲིན་ཐམས་ཅད་དང་ལ་དང་། ཆེ་བའི་ལྷ་འདྲེ་ཐམས་ཅད། ལ་ལས་སྲོག་གི་སྙིང་པོ་པ། ལ་ལས་བདེན་པ་གསང་བ་ཚིག་ལ་ལས་བྲན་དུ་ཁས་བླངས་ཚིག་མཐུ་སྟོབས་རྫུ་འཕྲུལ་སྟོབས་པོ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་བློ་སྣ་དྲོངས། གུས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་པ་ཆོས་ཀྱི་བདེན་པ་ནི། རྒྱལ་མཚན་ཟླ་བའི་རྩེ་ཕུད་རྩེ། གསང་ཡུམ་མ་བཞེངས་ལྷུན་གྱིས་གྲུབ། རྒྱལ་པོ་དགོངས་པ་མཐར་ཕྱིན་མཛད། དཀོན་མཆོག་གསུམ་གྱི་མཚན་ཡང་གསོལ། སྐྱབས་གནས་པདྨ་འབྱུང་གནས་ཀྱི། སྐྱབས་གནས་པདྨ་སམ་བྷ་ཝ། སྐྱབས་གནས་མཚོ་སྐྱེས་རྡོ་རྗེ་ཞུ། གསང་མཚན་རྡོ་རྗེ་དྲག་པོ་རྩལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་བློ་སྣ། གུས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། གསང་ཡུམ་གཅེར་བུ་སྒྲུབ་པ་མཛད། རྐྱེན་ངན་བཟློག་ཅིང་དངོས་གྲུབ་གནང་། རྒྱུད་ལས་ཐར་པའི་ལམ་ལ་བཀོད། བསྟན་སྲིད་བོན་གྱི་བསྟན་པ་ནུབ། ཆོས་སྐུ་དྲི་མེད་རིན་ཆེན་གཏེར། སྐལ་ལྡན་སངས་རྒྱས་ས་ལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་བློ་སྣ་དྲོངས། གུས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ནས་ཨོ་རྒྱན་ཡུལ་དུ་བྱོན། ད་ལྟ་སྲིན་པོ་ཁ་གནོན། མི་ནུབ་ལྷ་རྗེ་ཡབ་སྲས་ཀྱི། ཁྱད་པར་མི་གཙང་ངོ་མཚར་ཆེ། མཐུ་སྟོབས་རྫུ་འཕྲུལ་སྟོབས་པོ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་བློ་སྣ་དྲོངས། གུས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུམ་མདོ་སྡེ་འགྲོ་བ་འདྲེན་པའི་དཔལ། སྤྲུལ་པ་ཀུན་སྤངས་ཁམས་གསུམ་ས་ལེ་ཅན། དངོས་གྲུབ་12བདེ་ཆེན་མཆོག་གི་སྐུ། ཚོགས་ཀྱི་དགྲ་ལ་བར་ཆད་ངེས་པར་སེལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་བློ་སྣ་དྲོངས། གུས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་གུ་རུ་པདྨ་ཏི་ཏྲ་ཛ། བཛྲ་ས་མ་ཡ་ཛ། སིདྡྷི་ཕ་ལ་ཧཱུྃ། ཨཱཿ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོའི་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི།